ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་ཨར་ཀན་སཱས་མཐོ་རིམ་གཙུག་ལག་སློབ་གྲྭ་ནས་མཁས་པའི་ཕྱག་འཁྱེར་གྱི་གཟེངས་རྟགས་ཤིག་འབུལ་ལམ་ཞུས་ཡོད་པ་དང་། ཡང་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་སོགས་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་5་པའི་ཚེས་11་ཉིན་ཨ་མི་རི་ཀའི་ཨར་ཀན་སཱས་མཐོ་རིམ་གཙུག་ལག་སློབ་གཉེར་ཁང་དུ་འཚེ་མེད་ཞི་བའི་ལྟ་གྲུབ་སྐོར་བཀའ་སློབ་གསུང་བཤད་སྩལ་གནང་མཛད་ཡོད་པ་དང་། ཡང་མཐོ་རིམ་སློབ་གྲྭ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁས་པའི་ཆེ་བསྟོད་གཟེངས་རྟགས་ཀྱི་ཕྱག་འཁྱེར་ཞིག་ཕུལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨར་ཀན་སཱས་མཐོ་རིམ་གཙུག་ལག་སློབ་གྲྭས་གོ་སྒྲིག་ཞུས་པའི་ཞི་བའི་ཐབས་ལམ་སྣ་ཚོགས་ཞེས་པའི་བགྲོ་གླེང་གི་ཚོགས་འདུའི་ཚོགས་མགོན་དུ་ཞབས་སོར་བཀོད་དེ། དུས་རབས་20་ཐམ་པ་དེ་ནི་དྲག་སྤྱོད་ཀྱི་དུས་རབས་ཤིག་ཏུ་གྱུར་བ་དང་། དུས་རབས་དེའི་ནང་མི་ས་ཡ་100་ཙམ་དྲག་སྤྱོད་ཀྱི་འོག་རྐྱེན་ལམ་དུ་ཕྱིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། དུས་རབས་དེའི་ནང་འཕྲད་པའི་དཀའ་ངལ་དེ་དག་སེལ་ཐུབ་མེད་པར་བརྟེན། ལོ་ངོ་བཅུ་ཕྲག་གཅིག་ཙམ་ལས་མ་སོང་བའི་དུས་རབས་21་པ་འདི། གྲོས་མོལ་གྱི་དུས་རབས་ཤིག་སྟེ། དཀའ་ངལ་ཆེ་ཆུང་གང་འདྲ་ཞིག་ཡིན་ཡང་གྲོས་མོལ་གྱི་ལམ་ནས་སེལ་ཐུབ་པའི་དུས་རབས་ཤིག་དང་། བྱམས་བརྩེ་ལྡན་པའི་དུས་རབས་ཤིག་བཟོ་རྒྱུར་འབད་བརྩོན་བྱེད་དགོས་སྐོར་བཀའ་གནང་ཡོད་པ་རེད། ཕྱི་ཟླ་5་པའི་ཚེས་9་ཉིན་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་21་ལ་སླེབས་པ་བློ་བཟང་རིན་ཆེན་རྔ་བ་ཁུལ་གྱི་གསང་བའི་ལས་ཁུངས་ཀྱི་མི་སྣ་དང་ཉེན་རྟོག་པས་ཁོང་རང་ཉིད་ཀྱི་ཤག་ནས་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་འདུག། གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། བློ་བཟང་རིན་ཆེན་ལགས་ནི་རྔ་བ་རྨེའུ་རུ་མའི་རུ་ཆེན་གཉིས་པའི་མཚམས་རིང་ནང་ནས་ཡིན་ཞིང་། ཁོང་གང་དུ་ཁྲིད་ཡོད་མེད་དང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་གསལ་རྟོགས་གང་ཡང་མེད་པ་རེད་འདུག། ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ལོ་རེའི་དཔལ་འབྱོར་འཐབ་ཇུས་ཀྱི་ཚོགས་འདུ་དེ་གཟའ་འཁོར་འདིའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཚུགས་ཡོད་ཅིང་། ཚོགས་འདུ་ཉིན་མཐའ་མའི་ཉིན་ཨ་མི་རི་ཀའི་Atlantic ཟེར་བའི་དུས་དེབ་ཀྱི་གསར་ཤོག་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཀི་ལིན་ཊོན་མཆོག་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་གནད་དོན་སྐོར་བཅར་འདྲི་ཞུས་པ་དེ་པར་འགྲེམས་བྱས་ཡོད་འདུག་ཅིང་། དེའི་ནང་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཀི་ལིན་ཊོན་མཆོག་གིས། རྒྱ་ནག་གཞུང་ཕྱོགས་ནས་མང་ཚོགས་ཀྱི་རང་དབང་འགོག་ཐབས་བྱེད་པའི་སྲིད་བྱུས་དེ། རྒྱ་ནག་གཞུང་གི་བློ་འཚབ་ཀྱི་རང་བཞིན་གྱི་ཐོག་ནས། ལོ་རྒྱུས་ལ་འགོག་ཐབས་བྱེད་པའི་སྲིད་བྱུས་ཤིག་ཡིན་པ་དང་། དེ་ནི་གླེན་རྟགས་ལྟ་བུའི་སྲིད་བྱུས་ཤིག་ཡིན་པ་ལས། རང་དབང་གི་མདུན་ཕྱོགས་ནམ་ཡང་འགོག་ཐབས་མེད་པ་རེད་ཅེས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ངོས་ནས་ཨ་མི་རི་ཀའི་སྐྱོན་བརྗོད་ཀྱི་ནུས་པ་ཆུང་དུ་གཏོང་ཐབས་ཆེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཅེང་ཡུས། འགྲོ་བ་མིའི་ཐོབ་ཐང་སྐོར་གྱི་གནད་དོན་དེ་ཆེད་མངགས་གསར་འགོད་པ་ཚོས་ཟུར་འདོན་བྱས་པ་ཞིག་ཡིན་པ་ལས། འདི་ནི་རྒྱལ་ཁབ་གཉིས་དབར་གྱི་གྲོས་མོལ་གྱི་གནད་དོན་ཆེ་ཁག་མང་དག་ཞིག་ཡོད་པའི་ཁོངས་ནས་གནས་ཚུལ་ཆུང་ཙག་ཞིག་ཡིན་སྐོར་བརྗོད་འདུག། བཙན་བྱོལ་བོད་གཞུང་གི་མི་མང་གིས་ཐད་ཀར་འོས་འདེམས་ཞུས་པའི་སྐབས་གསུམ་པའི་འོས་ཐོབ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ནས་ཕྱི་ཟླ་5་པའི་ཚེས་12་གཟའ་ཕུར་བུའི་ཉིན། དེང་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྔ་བ་ཀིརྟི་དགོན་པའི་ནང་རྒྱ་ནག་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པ་འགོག་ཐབས་དང་། དཀའ་སྡུག་མྱོང་བཞིན་པའི་ཀིརྟི་དགོན་པའི་དགེ་འདུན་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། དུས་བཀག་ངེས་མེད་བར་གྱི་ཟས་བཅད་ཀྱི་ངོ་རྒོལ་ལས་འགུལ་སྤེལ་མཁན་ཚོར་ཐུག་འཕྲད་དུ་ཕེབས་འདུག། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གསར་འགོད་པ་ཚོར། ཁོང་ཟས་བཅད་ངོ་རྒོལ་བ་ཚོ་ཐུག་འཕྲད་དུ་ཕེབས་དོན་གཙོ་བོ་ནི། བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཁོང་ཚོར་གདུང་སེམས་མཉམ་སྐྱེད་ཡོད་པ་སྟོན་ཆེད་དང་། ང་ཚོ་ཡང་ཁོང་ཚོའི་མཉམ་དུ་ཡོད་པ་མཚོན་ཆེད་བཅས་ཡིན་པ་གསུངས་འདུག། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་དུ་གཟིགས་པར་ཐུགས་རྗེ་ཆེ། རྗེས་མར་མཇལ་ཡོང་།